རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་བཤད་ཡག་གི་སྒྲུང་དེའི་མིང་ལ་ཡ་སེམས་བཟང་ཅན་གྱི་ཚེ་རིང་ཟེར་གྱི་རེད། ཚེ་རིང་ཡིན་ན་འཚོ་བ་ཧ་ཅང་སྐྱོ་པོ་ཡོད་རེད། ཉི་མ་གཅིག་ཚེ་རིང་པཱ་ལགས་ཀྱིས། ཚེ་རིང་། ད་ང་ཚོའི་ནང་ལ་ཟ་ཡག་ཅང་མི་འདུག་རང་གིས་ལུང་པ་གཞན་པའི་དེར་ཕྱིན་བྱས་བུ་ལོན་ཅིག་གཡར་ག་རྒྱུགས་ཨ། ལགས་སེ་པཱ་ལགས། དེ་ནས་ཚེ་རིང་བུ་ལོན་གཡར་བའི་ལམ་ཁ་སྒང་ལ་འགྲོ་དུས་ཙམ་པ། ཐོབ་རྒྱག་ཧོབ་རྒྱག་ལ་ཡ་ཧག་པ་ཆེན་པོ་ཅིག་བརྒྱབ་པ་རེད། ཚེ་རིང་གིས་བྲག་ཕུག་ཅིག་ནང་གབ་ག་ཕྱིན་པ་རེད། བྲག་ཕུག་ནང་ལ་གབ་བསྡད་དུས་བྱིའུ་རྐང་པ་ཆག་ཀྱོག་ཅིག་ཡོད་པ་རེད། ཨ་རོ་རོ་རོ། ཨ་རོ་རོ་རོ། ཧག་པ་དེ་འདྲའི་ཆེ་ལ་ངའི་རྐང་པ་ཆག་སོང་། རྐང་པ་ཆག་སོང་། ཚེ་རིང་གིས་བྱིའུ་དེ་སྙིང་རྗེ་ཐག་ཆོད་བྱས་ཨམ་བག་ནང་བླུགས་བྱས་སོ་སོའི་ནང་ལ་ཁྲིད་ཕྱིན་པ་རེད། ནང་ལ་སླེབས་དུས་ཙམ་པ་ཚེ་རིང་གིས་བྱིའུ་དེ་ལྟོ་སྟེར། དེ་ནས་བྱིའུ་དེའི་རྐང་པའི་རྨ་རས་བརྗེ་རོགས་བྱས། བྱིའུ་དེ་བྱམས་པོ་བྱས་བྱས་བྱིའུ་དེ་དྲག་པ་རེད། བྱིའུ་དེ་དྲག་བྱས་ལོག་འགྲོ་རྩིས་བྱེད་དུས་ཙམ་པ། ཚེ་རིང་། ངས་རང་ལ་བཀའ་དྲིན་འཇལ་ཡག་ཆེད་དུ་ངས་རང་ལ་ལ་ཕུག་གི་སོན་ཅིག་སྤྲད་ཀྱི་ཡིན། ལ་ཕུག་སོན་འདི་རང་གིས་རང་ནང་གི་སྒོ་རའི་ནང་ལོགས་ལ་ཡ་བཏབ་ཨ། རང་གིས་སོན་འདི་ཡིན་གཅིག་མིན་གཅིག་བཏབ་དགོས་རེད་ད། ཟེར་ལབ་རེད། དེ་ནས་བུ་ཚེ་རིང་གིས་བྱིའུ་དེས་སྤྲད་པའི་སོན་དེ་སོ་སོའི་ནང་གི་སྒོ་རའི་ནང་ལ་བཏབ་རེད། ལ་ཕུག་དེ་ཉི་མ་གཅིག་ལས་གཅིག་མ་བསྡད་པར་ཆེ་རུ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 ་ཕྱིན་པ་རེད། དགུན་ཁ་སླེབས་དུས་ཙམ་པ་བུ་ཚེ་རིང་གི་པཱ་ལགས་ཀྱིས། ཚེ་རིང་། ད་ཟ་ཡག་མི་འདུག་ཨ། རང་གིས་སྒོ་རའི་ནང་གི་ལ་ཕུག་དེ་བཀོག་ཤོག་ངས་ཐང་བཟོས་བྱས་ང་ཚོ་བཏུང་འདུག་ཟེར་ལབ་རེད། ཚེ་རིང་གིས་སྒོ་རའི་ནང་ལ་ཕྱིན་བྱས་ལ་ཕུག་དེ་བཀོག་བྱས་གཏུབ་ག་ཕྱིན་པ་རེད། ལ་ཕུག་དེ་གཏུབ་བྱས་ཁ་ཕྱེ་དུས་ཙམ་པ་ཐོབ་རྒྱག་ཧོབ་རྒྱག་ལ་ཡ། ལ་ཕུག་དེའི་ནང་ནས་གསེར་གྱི་མོག་མོག་ཕར་ཙམ་ཞིག་ཐོན་པ་རེད། པཱ་ལགས། པཱ་ལགས་མགྱོགས་པོ་ཕེབས་དང་། གསེར་གྱི་མོག་མོག་འདུག་ལ་ཕུག་ནང་ནས་གསེར་གྱི་མོག་མོག་ཐོན་ཤག་མགྱོགས་པོ་ལྟ་ག་ཕེབས་དང་། དེ་ནས་པཱ་ལགས་དེ་ཚེ་རིང་རྩ་ལ་ཡ་ལྟ་ག་ཡོང་དུས་དངོས་གནས་ལ་ཕུག་ནང་ནས་གསེར་གྱི་མོག་མོག་ཕར་ཙམ་ཞིག་ཐོན་པ་རེད། པཱ་ལགས་དེ། འོ་ཙི། དེ་འདྲའི་ཡག་ལ། ད་ང་གཉིས་གཉིས་གསེར་གྱི་མོག་མོག་འཁྱེར་བྱས། ཟ་ཡག་དང་གོན་ཡག་བརྗེ་པོ་རྒྱག་པར་འགྲོ་ཟེར་ལབ་རེད། དེ་ནས་བྱས་ཁོ་གཉིས་ཀྱི་འཚོ་བ་ཧ་ཅང་སྐྱིད་པོ་སྐྱེལ་ཡག་རག་པ་རེད། སེམས་བཟང་ཅན་ལ་བདེ་བ་ཐོབ། དེ་རིང་སྒྲུང་ད་ག་རྫོགས།